ཟབ་པ་དེ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀ་ལ་བཞག་ཡོང་གི་འདུག་བ། བྱས་ཙང་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ད་འདིའི་གོང་ལ་ང་ཚོ་དེ་ལུས་རྣམ་གཞག་བཤད་ཡོང་དུས་ལ་འགྲོ་སོང་། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེའི་འབྲས་བུ་སྤངས་པ་དང་བཅས་པ་ནི་ལེའུ་གཉིས་པ་ནས་སྟོན་ལ། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་འབྲས་བུ་དང་བཅས་པ་ལེའུ་གསུམ་པ་ནས་སྟོན་ཏོ་གསུངས་དུས་རྐང་པ་དང་པོ་གཉིས་ལེའུ་དང་པོ་གསུམ་གྱི་ག་རེ་ཟེར་སོང་། ལུས་རྣམ་གཞག་འགྲོ་གི་རེད་ཟེར་བ་རེད། འོ་འདི་རྐང་པ་བཞི་དང་གཉིས་པོ་དེ་གའི་ལེའུ་བཞི་པའི་གི་ལུས་རྣམ་གཞག་འགྲོ་གི་རེད། བྱས་ཙང་འགྲོ་སྟངས་ག་རེ་ད་དེ་གི་རྒྱུ་མཚན་དེ་བཀོད་པ་རེད། བྱས་ཙང་དེ་ལ་ཡང་ད་ག་རང་ཡོང་གི་འདུག་འདི་ག་དུས་ལ་ཡང་ཟབ་ཅིང་རྒྱ་ཆེ་ཀུན་དབང་བ་ཟེར་དུས། ཟབ་པ་དེ་ལ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ལ་བཞག་ཡོང་གི་འདུག་བ། འདུག་སེ་བྱས། ད་ཟབ་པ་འགྲོ་སྟངས་དེ་བྱས། གཉིས་ལས་ད་ལྟ་ང་ཚོ་འདི་ལ་ཡང་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ཟེར་གྱི་འདུག་བ། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ཟེར་དུས་ག་ལ་ཡ། ཨ་ནི་གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ཟེར་དུས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ལབ་ཀྱི་ཡོད་རེད། ཡང་གང་ཟག་དང་ཆོས་ཀྱི་སྟེང་དུ་བདག་མེད་པའི་སྟོང་པ་ཉིད་ཟེར་དུས་ད་ལྟ་ཆོས་ཀྱི་བདག་གིས་སྟོང་པ་དེ་ལབ་ཀྱི་ཡོད་རེད། ད་དེ་ལ་ཡང་གཉིས་ཀ་ལ་གོ་བ་རྒྱག་རྒྱུ་ཡོད་ངེས་སུ་ནི་ད་དེའི་སྒང་ལ་མ་བལྟས་པ་ཡིན་ན་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ཡོང་གི་འདྲ་ཞིག་ཡོང་གི་འདུག་བ། འདུག་ཅིག་ད་སེམས་ཙམ་པ་གི་ཐུན་མོང་མ་ཡིན་པ་གི་མ་བཤད་སྟངས་བྱས་པ་ཡིན་ན། ཡང་ན། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་ཟེར་དུས། ད་ཆོས་ཀྱི་བདག་མེད་ཁོ་རང་ལ་སྦྱར་བ་ཡིན་ན། རེད་བ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ། ཐར་ལམ་གསལ་བྱེད་བྱས་ན། གཉིས་སྟོང་གི་དེ་ཁོ་ན་ཉིད་དེ་ཉན་ཐོས་དང་རང་སངས་རྒྱས་ཀྱི་སྤྱོད་ཡུལ་དུ་མ་གྱུར་པ་ཡིན། སྤྱོད་ཡུལ་དུ་མ་གྱུར་པ་ཟེར་དུས་རྟོགས་ཀྱི་མ་རེད་ཟེར་གྱི་རེད། ད་ཡང་ཡིག་ཆ་ཁག་གི་ནང་ལ་མར་བྱས་ཡོང་དུས་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་མངོན་སུམ་ལ་སྦྱར་ཡོད་རེད། མངོན་སུམ་ལ་སྦྱར་ཡོད་ན་འོ་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་གང་ཟག་བདག་མེད་ཆོས་ཀྱི་བདག་མེད་ཟེར་ན་མི་ད་གང་ཟག་བདག་མེད་དེ་འགྲིག་པ་བྱས། གཉིས་སྟོང་གི་དེ་ཁོ་ན་ཉིད་དེ་མངོན་སུམ་དུ་མ་རྟོགས་རྟོགས་ལབ་ཀྱི་རེད་པས། དེ་ཡང་དོགས་གཅོད་བྱེད་དགོས་འདུག་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དང་མེད་པ་བཤད་སྟངས་མི་འདྲ་ཡོད་རེད། རང་རྒྱུད་པ་མན་ཆད་ལ་ཡང་འདོད་ཚུལ་མི་འདྲ་ཡོད་རེད། བྱས་ཙང་དེ་གསེར་ཕྲེང་ནང་ལ་གསེར་ཕྲེང་ནང་ལ་གསུངས་ཡ་དང་ལེགས་བཤད་སྙིང་པོ་གསུངས་ནང་བལྟས་ཟིན་པ་དོགས་གཅོད་བྱེད་ཡ་ཡོད་རེད། བྱས་ཙང་གཉིས་སྟོང་གི་དེ་ཁོ་ན་ཉིད། གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ། ད་གཉིས་སྟོང་གི་དེ་ཁོ་ན་ཉིད། བྱས་ཙང་འདི་སྐབས་ཐོག་ལ་ཡང་། དག་སའི་འཆར་སྒོ་ལ་དེ་འདྲ་ཡོང་གི་འདུག་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་ཟེར་བའི་གཉིས་སྟོང་གི་དེ་ཁོ་ན་ཉིད་དེ། ཆོས་ཐམས་ཅད་ཀྱི་སྟེང་དུ་འཇུག་གི་རེད་འཇུག་གི་མ་རེད། ཆོས་ཐམས་ཅད་ལ་ཡང་འཇུག་མིན་ལ་རྩོད། རེད་ཟེར། གཉིས་སྟོང་གི་དེ་ཁོ་ན་ཉིད་ག་རེ་ལབ་སོང་། གཉིས་སྟོང་གི་དེ་ཁོ་ན་ཉིད་དེ་ཆོས་ཐམས་ཅད་ལ་ཡང་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འོ་དེ་ལ་ཡང་རྟགས་གསལ་གཏོང་རྩོད་པ་རྩོད་ཤོག་ཟེར་ནས་ཡོད་རེད། ད་འདི་ག་བ་ནས་ཕར་འགྲོ་དགོས་རེད་ཟེར་ན་ང་ཚོ་ལེགས་བཤད་སྙིང་པོ་ནང་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ལེགས་བཤད་སྙིང་པོ་ནང་ལ་ག་རེ་གསུངས་ཡོད་ཅེ་ན། གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་དུས་སྒང་ལ་ཡ་གཉིས་ཀྱིས་སྟོང་པ་ཟེར་དུས་གཉིས་དེ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལ་སྦྱར་གྱི་ཡོད་རེད་བ། བྱས་ཙང་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལ་སྦྱར་བ་ཡིན་ན་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཆོས་ཐམས་ཅད་ཀྱི་སྟེང་གི་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ཨ་ནི་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ཡོངས་གྲུབ་བཞག་གི་རེད་བཞག་གི་མ་རེད། བྱས་ཙང་ལེགས་བཤད་སྙིང་པོ་ནང་ལ་མར་སྡོམ་རྒྱག་ཡོང་དུས་ག་རེ་གསུངས་བཞག་ཡོངས་ཀྱི་འདི་ལས་མེད་ཅེས་གསུངས་པ་ཐམས་ཅད་ནི་ཟེར་འདུག་དེ། ལེགས་བཤད་སྙིང་པོ་ག་བ་ནང་ལ་འདུག་འདི་ཤོག་གྲངས་བྱེད་ཀྱི་ཡིན་ན་ཤོག་གྲངས་74ནང་ལ་འདུག་ཨ་ནི། ཡོངས་ཀྱི་འདི་ལས་མེད་ཅེས་གསུངས་པ་ཐམས་ཅད་ཀྱིས་ཀུན་བརྟགས་འགོག་པ་ཐེག་བསྡུས་ལས་གསུངས་པ་རྣམས་ལ་དགོངས་འགྲེལ་གྱི་ཀུན་བརྟགས་འགོག་ཚུལ་འདི་མི་ཤེས་ན། བྱས་ཙང་དགོངས་འགྲེལ་གྱི་ཀུན་བརྟགས་འགོག་ཚུལ་འདི་མི་ཤེས་ན་ཟེར་དུས། ཐོགས་མེད་དགོངས་བཞེད་ཀྱིས་སློབ་སྟོན་དགོངས་འགྲེལ་ལས་གསུངས་པའི་གི་ད་ཀུན་བརྟགས་ཟེར་དུས་སྒང་ལ་ཡང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། གཟུགས་སུ་རུང་བ་ལ་སོ་སྐྱེ་དགོས། གཟུགས་སུ་རུང་བ་ལ། གཟུགས་ཞེས་བརྗོད་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་དུས་ར་རྒྱག་དགོས། བྱས་ན་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་མིང་དང་བརྡ་གི་འདུ་བྱེད་མཁན་པོ་གི་བརྡར་བཞག་ཡོང་དུས། དེ་གཟུགས་སུ་རུང་བ་གཟུགས་ཡིན་པ་དེ། ཡང་ན་གཟུགས་སུ་རུང་བ་གཟུགས་སོང་བ་དེ། ཡང་མིན་ན་གཟུགས་སུ་རུང་བ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལ་སོང་བ་དེ། འདུ་བྱེད་མཁན་པོ་གི་མིང་དང་བརྡ་བཞག་པ་ཙམ་གྱིས་སོང་བ་རེད། མ་གཏོགས་ལ་ཡང་གཟུགས་སུ་རུང་བའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མ་རེད་བ། བྱས་ན་གཟུགས་གཟུགས་ཞེས་པའི་གཟུགས་གཟུགས་ཟེར་ན་ཚུར་བཅད། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ། ཆོས་ཀྱི་བདག་མེད་ཡོངས་གྲུབ་དེ། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ལ་ཁྱབ་ཀྱི་རེད། ད་ལྟ། ཕྱོགས་གླང་ཆོས་གྲགས་ཀྱི་གཞུང་དུ་གསུངས་པའི་གི་ད་ང་ཚོས་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ། གཟུང་འཛིན་རྫས་གཞན་གྱིས་སྟོང་པའི་ལྟ་བ། དཔེར་ན་གཟུགས་དང་གཟུགས་འཛིན་པ་རྫས་གཞན་གྲུབ་པས་སྟོང་པ་དེ། གཟུགས་ཀྱི་སྟེང་གཉིས་སྟོང་གི་དེ་ཁོ་ན་ཉིད་བཞག་པ་ནང་བཞིན་བྱས་ནས། འདུས་མ་བྱས་རྟག་པ་གི་རིགས་དེ་ལ་ཡང་། དཔེར་ན་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་དེ་ནམ་མཁའི་ཡོངས་གྲུབ་བཞག་གི་རེད་བཞག་གི་མ་རེད་གསུངས་ཡོང་དུས། ད་འདི་ཁ་ཐོག་ལ་ཡིན། པཎ་ཆེན་གྱི་དབུ་པ་ལ་དྲི་བ་ན་གཅིག་གིས་ཡིན་ན་སྟོང་ཉིད་མ་རེད་གསུངས་པ་རེད། དེ་ནི་དེ་ཆོས་ཀྱི་བདག་མེད་ཡོངས་གྲུབ་མ་རེད། དེ་མདོ་སྡེ་པ་གིས་རྟོགས་ཀྱི་རེད། ནམ་མཁའ་རྫས་སུ་མ་གྲུབ་པ་རྟོགས་ཀྱི་རེད་གསུངས་པ་རེད། བྱས་ཙང་འདི་ག་ཏུ་གོ་བ་རྒྱག་ཡོང་དུས། བྱས་ཙང་གཟུང་འཛིན་རྫས་གཞན་ཀུན་བརྟགས་ཁོ་ན་ལ་བཤད་པས། སྔ་འགྱུར་སྤྱོད་པ་བ་དག་གི་ལུགས་ལ་ཆེས་མི་རིགས་པ་དུ་མ་ཞིག་སྨྲ་དགོས་ལ། རྟག་མི་རྟག་ལ་སོགས་པ་གང་དུ་ཡང་གཟུང་སར་མེད་པར་གསུངས་པ་ནི་ལུགས་འདིའི་བཤད་པ་ཤིན་ཏུ་དཀའོ་གསུང་གི་འདུག་བ། བྱས་ཙང་ད་ད་ག་ནང་བཞིན་གྱི། ད་ལྟ་ག་རེ་ཟེར་དགོས་རེད། སྟོང་ཐུན་ནས་ད་ག་རང་གསུང་གི་ཡོད་རེད། བྱས་ཙང་ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ། ནམ་མཁའ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ། ད་ལྟ་ང་ཅི་ད་ཐོགས་མེད་སྐུ་མཆེད་ཀྱི་མ་རེད། ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་ཚད་མ་སྡེ་བདུན་ནས་གསུངས་པའི་གི། ཚད་མའི་གཞུང་ནས་གསུངས་པའི་གི་གཉིས་སྟོང་གི་དེ་ཁོ་ན་ཉིད་པོ་དེ། གཟུགས་སྣང་མཆེད་པ་ཆོས་ཐམས་ཅད་ལ་འཇུག་ཡ་ཡོད་རེད་པས་ཟེར་ན་འཇུག་ཡ་ཡོད་མ་རེད། ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་དེ་སྟོང་ཉིད་མ་རེད། སྟོང་ཐུན་ནང་གསུངས་པ་རེད་བ། ཨོ་ད་འོ་ན་ནམ་མཁའ་དེ་སྟོང་ཉིད་ག་རེ་བཞག་དགོས་རེད་ཟེར་ན། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་བཞག་དགོས་རེད། ད་དེ་ལ་ཕར་དོགས་གཅོད་བྱས་ཡོང་དུས་ག་ལ་ཡ། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་སྟོང་ཉིད་མ་རེད་དེ། མ་ཡིན་པ་ད་སྟོང་ཐུན་ཆེན་མོ་ན་ཡང་གསུངས་པ་རེད་ལ། ད་ག་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་ཨུ་པ་ལི་དྲི་བ་ནས་གསལ་པོ་བྱས་ནས་གསུངས་ཡོད་རེད་བ། ཨ་ནི་ཡིན་ན་ཡང་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ནམ་མཁའི་ཡོངས་གྲུབ་ལ་བཞག་གི་རེད་བཞག་གི་མ་རེད། ད་དེ་དོགས་གཅོད་མང་པོ་བྱེད་ཡ་འདུག་བྱས་ཙང་མཁས་པ་ཚོ་གི་གསུང་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བྱས་ཙང་རྒན་གྱིས་ད་ལྟ་བློ་གསལ་དགའ་བྱེད་ནང་ལ་བྱས་པ་ཡིན་ན། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་སྟོང་ཉིད་རེད་ཡིན་པ་ཞིག་གསུངས་ཡོང་གི་འདུག་ཡིན་ནའི་རྒན་ཁ་ཤས་ཀྱི་གསུང་སྟངས་ནང་ལ་བྱས་པ་ཡིན་ན། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ཡོངས་གྲུབ་མ་རེད། བྱས་ཙང་ནམ་མཁའ་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་ཡོངས་གྲུབ་ཡིན་ན། ད་གིན་ང་ཚོ་ལེགས་བཤད་སྙིང་པོ་ནང་ལ་ཡོང་གི་འདུག་ལ་སོགས་མེད་ཅེས་གསུངས་པ་དང་ཤེར་ཕྱིན་མདོ་ལས་མེད་མེད་གསུང་ཡ་དེ། བྱས་ན་དགོངས་འགྲེལ་ནས་གསུངས་པའི་ཨོ་ད་གིན་ལབ་པ་ནང་བཞིན། ག་རེ་ཟེར། མདོ་ལས་མེད་ཅེས་གསུངས་པ་ཐམས་ཅད་ཀུན་བརྟགས་འགོག་པ་ཐེག་བསྡུས་ལ་གསུངས་པ་རྣམས་ལ་དགོངས་འགྲེལ་གྱི་ཀུན་བརྟགས་འགོག་ཚུལ་འདི་མི་ཤེས་ན་ཅེས་དང་། ཨ་ནི་གཟུང་འཛིན་རྫས་གཞན་ཀུན་བརྟགས་ཁོ་ན་ལ་བཤད་པ་རྣལ་འབྱོར་སྤྱོད་པ་དག་གི་ལུགས་ལ་ཆེས་མི་འཐད་པ་དུ་མ་ཞིག་སྨྲ་དགོས་ལ་གསུངས་དུས། བྱས་ན། འདུས་མ་བྱས་ནམ་མཁའི་སྟེང་གི་རྟག་པའི་རིགས་གང་ཡིན་པ་དེ་ལ་ཡང་དགོངས་འགྲེལ་ལས་གསུངས་པའི་ཀུན་བརྟགས། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པ་འཇུག་རང་གི་མཚན་ཉིད་གྲུབ་པས་སྟོང་པ་ཆོས་ཀྱི་བདག་མེད་ཡོངས་གྲུབ་དེ་བཞག་དགོས་རེད་མ་གཏོགས་དེ་ལས་གཞན་པའི་གི་ཆོས་ཀྱི་བདག་མེད་ཡོངས་གྲུབ་བཞག་ཡ་ཡོད་མ་རེད་གསུངས་ཡོང་གི་འདུག་ནམ་མཁའ་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་ལ་བཞག་རྒྱུ་ཡོད་ན་ནི། ཡོངས་ཀྱི་འདིར་མེད་ཅེས་སོགས་དགོངས་འགྲེལ་གྱི་ཀུན་བརྟགས་འགོག་ཚུལ་འདི་མི་ཤེས་ན་ནི་སེམས་ཙམ་པའི་ལུགས་ལ་ཆེས་མི་རིགས་པ་དུ་མ་ཞིག་སྨྲ་དགོས་ཡ་གང་ཡང་མི་འདུག་འདི་ག་ལན་རྒྱག་དགོས་ངེས་འདྲ་ཅིག་ཡོད་རེད། ནམ་མཁའ་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དགོངས་འགྲེལ་ལས་ཀུན་བརྟགས་འགོག་ཚུལ་སྐད་ཆ་མེད་ན་ཡང་ནམ་མཁའ་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་ཡོངས་གྲུབ་རེད་བ། བྱས་ཙང་དེ་ཡིན་དུས་རྒན་ཁ་ཤས་ཀྱི་གསུང་ནང་ལོགས་ལ་ཡང་ད་རྒན་དཔལ་ལྡན་གྲགས་པ་དང་རྒན་ཁོ་ཚོས་ཀྱི་གསུང་རྒྱུན་ལ་བྱས་པ་ཡིན་ན། ད་རྒན་ཚོ་དེའི་ཐོག་ལ་ཡང་དོགས་གཅོད་མང་པོ་ཞུས་ཡིན། རྒན་གྱིས་འོ་ད་དེའི་ཐོག་ལ་ཡང་ནམ་མཁའ་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་སྟོང་ཉིད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྒན་ལ་བཀའ་འདྲི་ཞུས་དུས་བྱས་ན་ནམ་མཁའ་དེ་ནམ་མཁའ་འཛིན་པའི་ཚད་མའི་གི་བར་ཆད་སེལ་སྟོབས་ཀྱིས་གྲུབ་པ་གང་ཡང་མ་རེད། འོ་དེ། ནམ་མཁའ་དེ་ནམ་མཁའ་འཛིན་པའི་ཚད་མའི་གི་བར་ཆད་སེལ་སྟོབས་ཀྱིས་གྲུབ་པ་མ་རེད། བྱས་ཙང་འདི་ཡིན་སོང་ཙང་ད་རྟག་པ་རིགས་གང་ཡིན་པ་དེ་རང་འཛིན་ཚད་མའི་གི་བར་ཆད་སེལ་སྟོབས་ཀྱིས་གྲུབ་པ་བཞག་གི་མ་རེད། ནམ་མཁའ་ནམ་མཁའ་འཛིན་པའི་ཚད་མའི་བར་ཆད་སེལ་སྟོབས་ཀྱིས་གྲུབ་པ་མ་རེད། འོ་དེ། བྱས་ཙང་། དེ་ཡིན་པ་ཡིན་སོང་དེ་ངོ་བོ་ཐ་དད་ཀྱིས་སྟོང་པ་དེ། ཨ་ནི་མདོ་སྡེ་པ་ལ་སོགས་པས་རྟོགས་ཀྱི་རེད། དེ་ཆོས་ཀྱི་བདག་མེད་ཡོངས་གྲུབ་མ་རེད། ད་འདིའི་ཐོག་ལ་བྱས་ན་ད་ལྟ་ང་ཚོ་ཆོས་མགོ་ནང་ལ་ག་རེ་ལབ་སོང་། གཉིས་སྟོང་གི་དེ་ཁོ་ན་ཉིད་དེ་ལ་ཡིན་པ། ཆོས་ཐམས་ཅད་ཀྱི་སྟེང་དུ་འཇུག་མིན་ལ་རྩོད་ལབ་པ་ཡིན་ན་ད་ད་ལྟ་ང་ཚོ་འདི་བྱས་ན་སེམས་ཙམ་པའི་ལྟ་བ་ལ་ད་ཕར་འགྲོ་དགོས་རེད་བ། འོ་ད་འདུག་སེ་ནས་རྩོད་ཡ་བྱེད། ཡ། ད་རྒྱ་ཆེ་བ་ནི་ཤེས་བྱ་ཇི་སྙེད་པའི་རྣམ་པ་ད་ད་གི་ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ད་ཐབས་ལམ་གསལ་བྱེད་བྱེད་ཀྱི་ཡིན་ན་ཟབ་པ་དེ་གཉིས་སྟོང་གི་དེ་ཁོ་ན་ཉིད་ལ་བྱེད། ཨ་ནི་རྒྱ་ཆེ་བ་དེ་ཤེས་བྱ་ཇི་སྙེད་པ། ཇི་སྙེད་པ་ལ་བཞག་ནས་དེ་རྟོགས་པའི་གི་རྣམ་མཁྱེན་ཇི་ལྟ་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ལ་ཡང་རྒྱ་ཆེ་བ་ཟེར་གྱི་རེད་བ། ཇི་སྙེད་པ་དེ་ལ་རྒྱ་ཆེ་བ་ཞིག་ད་རྒྱ་ཆེ་བ་ཡིན་སྟངས་ག་རེ་ཟེར་ན་ཡུལ་གྱི་ཐོག་ནས་རྒྱ་ཆེ་བ། དུས་ཀྱི་ཐོག་ནས་རྒྱ་ཆེ་བ། མཚན་ཉིད་ཀྱི་སྒོ་ནས་རྒྱ་ཆེ་བ། དབྱེ་བའི་སྒོ་ནས་མཐའ་ཡས་པ། རྒྱ་ཆེ་བ་ཟེར་དུས་མཐའ་ཡས་པ། ཁོ་རྣམ་གྲངས་མང་པོ་ཡོད་རེད་བ། ཆོས་ཀྱི་བདག་མེད་ཡོངས་གྲུབ་ཟེར་ནས་དགག་བྱ་ཆོས་བདག་བཀག་ཙམ་གྱི་མེད་དགག་རོ་གཅིག་པ་མ་གཏོགས། ཁོ་མི་འདྲ་ཡོད་མ་རེད། ཀུན་རྫོབ་པའི་ཆོས་གང་ཡིན་པ་དེ་ངོ་བོ་དང་རྣམ་པ་དང་དུས་དང་ཡུལ་ཁོ་མི་འདྲ་མི་འདྲ་ཡོད་སོང་ཙང་བྱས་ན་ཡུལ་དེ་དེ་དག་ཡུལ་དང་དུས་དང་མཚན་ཉིད་དང་དབྱེ་བ་མཐའ་ཡས་པ་མི་འདྲ་བ་ཡོད་པ་ཡིན་སོང་ཙང་ག་རེ་ལབ་སོང་རྒྱ་ཆེ་བ་ཟེར། འོ་ད་འདུག་སེ། སྤྲུལ་སྐུ་ལ་རྒྱ་ཆེ་བ་རྒྱ་ཡིན་དུས་རིགས་བརྒྱ་རིགས་ཅན་གསུམ་ཀ་གི་དོན་རྒྱ་ཆེན་པོ་མཛད་ཀྱི་ཡོད་རེད་བ། འོ་ད་དེ་ལ་ཡིན་པ། ལམ་སྒོམ་ལ་ཟབ་པ་མ་གཏོགས་རྒྱ་ཆེ་བ་རིག་གི་མ་རེད། ལམ་སྒོམ་གྱིས་གདུལ་བྱ་རིགས་ཅན་གསུམ་ཀ་ལ་ཆོས་སྟོན་པ་མཛད་ཀྱི་ཡོད་མ་རེད། འཁོར་བྱང་སེམས་འཕགས་པ་ཤ་སྟག་བསྐོར་བ་མ་གཏོགས་རིགས་ཅན་གསུམ་ཀ་ལ་ཆོས་སྟོན་གྱི་ཡོད་མ་རེད། འོ་ད་འདུག་སེ། ཇི་ལྟར་དེ་འདྲའི་གི་ཤེས་བྱ་ཇི་སྙེད་པའི་གི་ཡུལ་དང་དུས་དང་མཚན་ཉིད་དང་དབྱེ་བ་མཐའ་ཡས་པ་རྣམས་ནི་ལག་མཐིལ་དུ་སྐྱུ་རུ་ར་བཞིན་དུ་མངོན་སུམ་གྱིས་གཟིགས་པ་ཡིན་སོང་ཙང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་སོ། རྒྱ་ཆེའི་སྐུ་མངའ་བ་ནི་ཇི་སྙེད་པ་རྟོགས་པའི་ཡེ་ཤེས་བྱས། ཟབ་ཀྱི་སྐུ་མངའ་བ་དེ་ཇི་ལྟ་བ་རྟོགས་པའི། གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ནི་ཡེ་ཤེས་བྱས། ཡང་ད་དེ་གི་མ་ཚིག་རྐང་དང་པོ་གཉིས་ཀྱི་ཚིག་ནི་འགྲུབ་ཚར་སོང་བ། ད་དེ་གི་མ་སྦྱོར་བ་བཀོད་པ་ཡིན་ན། ཐུབ་པ་སངས་རྒྱས་ཆོས་ཅན། རང་དོན་ཕུན་ཚོགས་ལྔ་སྟེ། སྤངས་རྟོགས་མཐར་ཕྱིན་པར་མཛད་པས། ཞེ་ན་སྤངས་རྟོགས། སྤངས་པ་མཐར་ཕྱིན་པ་དང་རྟོགས་པ་མཐར་ཕྱིན་པར་མཛད་པས་ལབ་སྟེ། རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་དེ་གི་སྤངས་པ་མཐར་ཕྱིན་པར་མཛད་པས། ཟབ་རྒྱས་ཀྱི་སྐུ་མངའ་བ་ཟེར་དུས་རྟོགས་པ་མཐར་ཕྱིན་པར་མཛད་པའི་ཕྱིར། བྱས་ཙང་ཐར་ལམ་གསལ་བྱེད་གཞིར་བཟུང་བྱས་པ་ཡིན་ན། སྤངས་པ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ་གཉིས་མ་གཏོགས་བཞག་གི་མི་འདུག་བ། རང་དོན་ཕུན་སུམ་དེ་ལ། ཤཱཀྱ་བློ་གི་འགྲོ་སྟངས་བྱས་པ་ཡིན་ན། སྤངས་པ་ག་ཟེར་བ་རེད། རང་དོན་ཕུན་སུམ་ཚོགས་པ་དེ་ལ་རང་དོན་སྤངས་པ་ཕུན་ཚོགས་དང་། ཨ་ནི་གཞན་དོན་གཟུགས་སྐུ་ཕུན་ཚོགས་དང་། གཞན་དོན་སྤྲུལ་སྐུ་ཕུན་སུམ་ཚོགས་པ་གསུམ་བཞག་པ་རེད་བ། འདུག་སེ། ད་ཕུན་སུམ་ཚོགས་པ་གཉིས་པ་འདི་རེད། གཞན་དོན་ཕུན་ཚོགས་འདི་རེད། ད་གཞན་དོན་ཕུན་ཚོགས་གཞན་དོན་ག་རེ་བཞག་དགོས་རེད་ཟེར་ན། གཞན་དོན་ཕུན་ཚོགས་ལ་གདུལ་བྱ་རྒྱུད་ཀྱི། གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ། བྱས་ཙང་འདིའི་གོང་ལ་ང་ཚོ་ཇི་ལྟར་དོགས་གཅོད་ཅིག་བྱས་ཡིན་པ། གཞན་དོན་དང་། གཞན་དོན་ཕུན་ཚོགས་དང་། གཞན་དོན་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་གསུམ་ལ་ཁྱད་པར་ག་རེ་ཡོད་ཟེར་ཡོང་དུས། ད་གཞན་དོན་ག་རེ་ལ་བཞག་སོང་། གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ་ཟེར་གྱི་འདུག་ཨ་ནི་དེ་ལས་རྟགས་གསལ་བཏང་བ་ནི། འོ་ན་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ལ་ཆོས་གཞན་དོན་བྱ་བ་ཡིན་པར་ཐལ། ཨ་ནི་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དུ་ཡོད་པར་ཐལ། གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་ཡོད་པར་ཐལ། གདུལ་བྱ་གི་ཆེད་དུ་ཞིག་གདུལ་བྱ་གི་ཐོབ་བྱར་གྱུར་པའི་གི་མངོན་མཐོ་ཡོད་རེད་མ་གཏོགས། གདུལ་བྱ་གི་རྒྱུད་ཀྱི་མངོན་མཐོ་མེད་པའི་ཕྱིར། ངེས་ལེགས་མེད་པའི་ཕྱིར། ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་སྦྱར་རོ་བ། འདིའི་སྐོར་ལ་ང་ཚོས་དགོས་པ་བཞག་ཡིན་དུས་སྐབས་ལ་ཐར་པ་ཐོབ་པའི་དགོས་པ་ཡོད་ལབ་སོང་བ། བྱས་ཙང་འདི་ཡིན་དུས་ངེས་ལེགས་དེ་ལ་ཐར་པ་བཞག་དགོས་རོ། ཐམས་ཅད་མཁྱེན་པ་བཞག་དགོས་རོ། བྱས་ཙང་འདི་ཡིན་དུས་གཞན་དོན་ཕུན་ཚོགས་ལ་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དང་། ཡང་མིན་ན་གཞན་དོན་ཕུན་ཚོགས་ལ་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ། ངེས་ལེགས་ནི་གཞན་དོན་ཡིན་ལ། ཕར་བཅད་དགོས་འདྲ་ཞིག་འདུག་བ། གདུལ་བྱ་རྒྱུད་ཀྱི་མངོན་མཐོ་དེ་ག་རེ་ཡིན་པ། གཞན་དོན་བྱེད། ཨ་ནི་གདུལ་བྱ་གི་ཐོབ་བྱར་གྱུར་པའི་གི་ཨ་ནི་ངེས་ལེགས་དེ། ངེས་ལེགས་དེ་ཐར་པ་ཐམས་ཅད་མཁྱེན་པ་དེ་ག་རེ། གཞན་དོན་ཡིན་ལ། དེ་ལབ་ན་ཡང་འགྲིག་ག་འདྲ་ཞིག་འདུག་གཞན་དོན་ཕུན་ཚོགས་ལ་གདུལ་བྱ་ཡི་རྒྱུད་ཀྱི་ཟེར་ཡ་དེ་གཉིས་ཀ་ལས་མ་སྦྱར་བ་བྱས། གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དེ་གཞན་དོན་དང་གནས་སྐབས་ཀྱི་རེད་བ། ཨ་ནི་གདུལ་བྱ་གི་ཐོབ་བྱར་གྱུར་པའི་ངེས་ལེགས་དེ་གཞན་དོན་ཡིན་ལ། ཡིན་ནའི་དངོས་གནས་བྱས་ན་གཞན་དོན་ཕུན་ཚོགས་ལ་གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ་གསུངས་ཡོང་གི་འདུག་བ། ད་དེ་ལ་དོགས་གཅོད་བྱེད་བཞིན་འདུག་གཞན་དོན་ཕུན་ཚོགས་ཅེས། ད་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཡོང་གི་འདུག་བ། དེ་གང་ལས་འགྲུབ་པའི་གཟུགས་སྐུ་རྣམ་པ་གཉིས་ལ། འོ་རེད། གཞན་དོན་ཕུན་ཚོགས་ད། གཞན་དོན་དེ་ག་རེ་བཞག་སོང་ཟེར་དུས་ད་ལྟ་ས་བཅད་གཉིས་པ་གི་སླེབས་བསྡད་ཡོད། ད་ང་ཚོ་གཞན་དོན་ཕུན་ཚོགས་གི་སླེབས་བསྡད་ཡོད། གཞན་དོན་ཕུན་ཚོགས་ཟེར་ཡ་གི་གཞན་དོན་ག་རེ་བཞག་ཟེར་ན། གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་དེ་ལ་གཞན་དོན་བཞག་ནས། ད་གཞན་དོན་ཕུན་ཚོགས། ཕུན་ཚོགས་དེ་ག་རེ་བཞག་ཟེར་ན། འོ་དེ་གཉིས་པོ་དེ། གདུལ་བྱ་གི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ལབ་སོང་སྟེ་བདེ་པོ་མི་འདུག་ཨ། གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་འདྲིས་པ་བྱེད། གདུལ་བྱ་རྒྱུད་ཀྱི་ངེས་ལེགས་ལབ་ན་ད་ལྟ་གི་ད་སྟངས་ཡང་དེ་དོགས་གཅོད་ཡོང་གི་འདུག་ཨ། འོ་དེ་གཉིས་གང་ལས་འགྲུབ་པའི་གི་འགྲོ་ཡ་དེ་གཟུགས་སྐུ་རྣམ་པ་གཉིས། འོ་དེ་གཉིས་གང་ལས་འགྲུབ་པའི་གི་ཨ་ནི་གཟུགས་སྐུ་རྣམ་པ་གཉིས་ལ་ཨ་ནི་ག་རེ་ལབ་སོང་། གཞན་དོན་ཕུན་ཚོགས། བྱས་ཙང་གཞན་དོན་དང་གཞན་དོན་ཕུན་ཚོགས་གཉིས་ལ་ཁྱད་པར་བཞག་སོང་། གཞན་དོན་ཕུན་ཚོགས་དེ་ག་རེ་ལ་སྦྱར་སོང་། གཟུགས་སྐུ་རྣམ་པ་གཉིས་ལ་སྦྱར་སོང་བ། མངོན་མཐོ་དང་ངེས་ལེགས་གང་ལས་འགྲུབ་པའི་གི་ཨ་ནི་གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་ཚོགས། གདུལ་བྱ་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་དེ་ལ་གཞན་དོན། དེ་སོང་བ། དེ་གཉིས་གང་ལས་འགྲུབ་པའི་གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་ཚོགས། འོ་ད་དུ་ཕུན་ཚོགས་ཞེས་བྱ་སྟེ། དེ་ཉིད་ནི་ད་དེ་ལྟ་བུའི་གི་གཟུགས་སྐུ་རྣམ་པ་གཉིས་པོ་དེ་ཀུན་ཏུ་བཟང་པོ། ད་ང་ཚོ་དེ་ག་ཏུ་སླེབས་བསྡད་ཡོད་ཨ། ཀུན་ཏུ་བཟང་པོ་ཡིན་སྟངས་ག་རེ་རེད། ཀུན་ཏུ་བཟང་པོ་ཟེར་དུས་ཀུན་ཟེར་དུས་ཕྱོགས་ཡོངས་ནས་ཟེར་གི་རེད་བ། ཨ་ནི་བཟང་པོ་རེད། མ་ལུས་པའི་ཆ་མེད་པ་ཡི་བཟང་པོ་ལབ་གི་རེད་བ། དེ་ཉིད་ནི་ལེགས་པའམ་ཕན་པ་འབའ་ཞིག་བྱས་པ་དང་། ལེགས་པ་མ་ཡིན་པ་དང་ཅུང་ཟད་ཀྱང་མ་འདྲེས་པ་བྱས་ན། ལེགས་པའི་ཆ་མ་གཏོགས་མི་ལེགས་པའི་ཆ་རྩ་བ་ཉིད་ནས་མེད་མཁན། ཅུང་ཟད་ཀྱང་མ་འདྲེས་པ་དང་། ཀུན་ཏུ་བཟང་པོ་ཟེར་ན་ཀུན་ཏུ་ཟེར་བྱས། རྒྱ་ཡོངས་སུ་མ་ཆད་པ་ལེགས་པའི་རིགས་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པས་ཀུན་ཏུའམ། ཀུན་ནས་བཟང་པོ་ཞེས་བྱའོ། ད་ཕུན་སུམ་ཚོགས་པ་གཉིས་པ་འགྲུབ་ཚར་སོང་བ། གཞན་དོན་ཕུན་ཚོགས་ཀྱི་ལྔ་ཡི་སྒོ་ནས་དོན་ཚུལ་འགྲོ་བ་བྱེད། ཀུན་ཏུ་བཟང་པོའོ་ཟེར་ཡ་དེ་བྱེད། ད་དོན་ཚན་གསུམ་པ་དེ་ག་རེ་ཡིན་པ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས། རྩ་བ་བྱས་ན་ག་རེ་ཡིན་པ། ཀུན་ཏུ་བཟང་པོ་འགྲུབ་ཚར་སོང་བ། འོད་ཟེར་དག་ཀུན་ནས་འཕྲོ་ཟེར་དེ་རེད་ད། ད་དེ་གང་ལས་འགྲུབ་པ་ནི། ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་དང་། མེ་འབར་གསལ་བར་བྱེད་པ་ལྟར། འོད་ཟེར་དག་ཀུན་ནས་འཕྲོ་ཟེར་དེ་དཔེ་ལ་སྦྱར་བ་རེད་བ། ད་དོན་ལ་སོ་སྦྱར་འོང་དུས་འདིས་ཀྱང་། ཤེས་བྱ་ཡི་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་། མི་ཤེས་པའི་གི་མེད་པ་གསལ་བར་བྱེད་པའི་སངས་རྒྱས་ཀྱི་དམ་པའི་ཆོས་སྟོན་པའི་གསུང་གི་འོད་ཟེར་དག་འོ་འདུག་ཟིན། ཀུན་ཏུ་འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས་འོད་ཟེར་དེ་ཉི་མའི་འོད་ཟེར་ལ་དཔེ་སྦྱར་ནས་དོན་ལ་ཡང་སངས་རྒྱས་ཀྱི་གསུང་གི་འོད་ཟེར་ལ་སྦྱར་སོང་། གསུང་ལ་སྦྱར་ཚར་སོང་ང་། འོ་དེ་ལྟ་བུའི་གི་གསུང་དེ་ཀུན་ནས་འཕྲོ་བ་ཟེར་ཡང་ཀུན་ནས་འཕྲོ་བ། ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ཟེར་ནས་ཀུན་ནས་ཟེར་ཡ་དེ་གི་ཡང་ག་རེ་ཟེར་དགོས་རེད། བརྗོད་བྱ་ཡི་རྣམ་པ་ཀུན་ནས་ཡོངས་སུ་རྫོགས་པ། འབད་རྩོལ་ཉེ་བར་བྱས་པའི་འཁོར་བ་ཇི་སྲིད་པའི་ཀུན་ནས་ཡོངས་སུ་ཀུན་ནས་འཕྲོ་བ་དང་། གདུལ་བྱ་ཡི་ཁམས་དང་བསམ་པ་དང་ནི་བག་ལ་ཉལ་ཇི་ལྟ་བ་བཞིན་དུ་སྟོན་པའི་གི་ནུས་པས་ཀུན་ནས་གདུལ་བྱ་ལ་འཕྲོ་ཞིང་ཁྱབ་པར་མཛད་པའི་ཐབས་ལས་སོ་ཟེར་དུས་སྒང་ལ་ཀུན་ནས་འཕྲོ་ཚུལ་དེ་ལ་ཡང་བརྗོད་བྱ་ཡི་རྣམ་པ་ཀུན་ནས་ཡོངས་སུ་རྫོགས་པ། ཨ་ནི་འབད་རྩོལ་ཉེ་བར་བྱས་པའི་འཁོར་བ་ཇི་སྲིད་པའི་དོན་ཀུན་ནས་ཨ་ནི་ཡོངས་སུ་ད་ཀུན་ནས་འཕྲོ་བ་ཟེར་ན་མི་འདུག་དེ་གཅིག་བྱས། ཨ་ནི་གདུལ་བྱ་ཡི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་སྟོན་པར་ནུས་པའི་གི་ནུས་པ་ཀུན་ནས་གདུལ་བྱ་ལ་འཕྲོ་ཞིང་ཁྱབ་པར་མཛད་པའི་ཨ་ནི་ཐབས་ལས་སོ་ཟེར། ཀུན་ནས་འཕྲོ་ཚུལ་དེ་ལ་རྒྱུ་མཚན་གསུམ་བཀོད་འདུག་བ། འོ་ད་འདུག་དེ་ལྟ་བུའི་གི་སྐུ་གང་ལ་མངའ་བའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕྱག་འཚལ་བ་ནི་ད་དེ་རེད། ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ཟེར་ད་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་སངས་རྒྱས་ཀྱི་གསུང་གི་ཕྲིན་ལས་ལ་སྦྱར་སོང་བ། འོ་དེ་འཕྲོ་བ་དེ་ལ་ཀུན་ནས་འཕྲོ་ཚུལ་དེ་ལ་ཡང་འོ་ད་གསུང་རྒྱུ་མཚན་གསུམ་བཀོད་སོང་། འོ་ད་འདུག་སེ་བྱས། ད་དེ་བར་དུ་བསྟོད་པ་དེ་འགྲོ་ཚར་བ་བྱས། ད་ཕྱག་འཚལ་ལོ་ཟེར་ཡ་དེ་གི་རེད། དེ་ལྟ་བུ་ཡི་སྐུ་གང་ལ་མངའ་བའི་སངས་རྒྱས་བཅོམ་ལྡན་འདས། ད་དེ་ལྟ་བུའི་སྐུ་གང་ལ་མངའ་བ་ཟེར་ད་གི་ཕུན་སུམ་ཚོགས་པ་གསུམ་མངའ་བའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡང་ཕྱག་འཚལ་བ་ཟེར་ཡ་དེ་གི་སྐྱབས་སུ་སོང་བའམ་ཡང་ན་གུས་པས་འདུད་པ། ད་སྐྱབས་སུ་འགྲོ་བ་ཟེར་ནའང་འདྲ་གུས་པས་འདུད་པའི་ཚུལ་ལོ། ད་ད་གི་དེ་གི་མ་གཞུང་བརྗོད་བཀོད་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། གཞན་དོན་ཕུན་ཚོགས་ལྔ་ལྡན། ཁྱོད་ཀྱི་གཟུགས་སྐུ་རྣམ་པ་གཉིས་བརྙེས་པའི་ཕྱིར། དེ་རེད་དོ། ཁྱོད་ལ་བསྟོད་ཕྱག་མཛད་པ་ལ་དགོས་པ་ཡོད་དེ། དེ་ལ་བརྟེན་ནས་གནས་སྐབས་མཐར་ཐུག་གི་དོན་འགྲུབ་པའི་ཕྱིར། ད་འདི་བར་དུ་ང་ཚོ་སྐྱབས་འགྲོ་ལྔ་དེ་དེའི་ཚར་བ་བྱེད། ཡུལ་ཁྱད་པར་ཅན་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེའི་ཚར་བ་བྱེད།